ཚོགས་འདུ་མུ་མཐུད་ཡ་ཡིན། དེ་རིང་གི་ལས་རིམ་དགུ་པ། ཁྲིམས་བཟོའི་ལས་དོན་ཁག་གི་བརྗོད་པ་གསུམ་པ། ད་ལྟ་རང་བདེན་ཚོགས་ཆུང་གི་སྒྲིག་གཞི་བསྐྱར་བཅོས་འདི་འོས་བསྡུ་ལས་ཁང་གི་ངག་ལམ་གྱི་བརྒྱུད་ནས་ཕྱིར་བསྡུ་གནང་སོང་། བརྗོད་པ་གསུམ་པ་འདི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་རང་བདེན་ཚོགས་ཆུང་གིས་དེ་འོས་བསྡུ་ལས་ཁང་ངག་ལམ་ཕྱིར་འཐེན་གནང་སོང་བ་རེད། ད་ནངས་ཞོགས་ཀ་ང་ཚོ་གི་ཅིག་ཡིན་ཤག་ཤག་ཁ་སང་སྤྱི་བཏང་སྤྱི་འཐུས་རྒྱུན་ལས་ནང་ལ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་དང་ཚོགས་དྲུང་ལས་ཁང་ནས་དེ་མར་བསྣམས་ཡོང་དུས། འོས་བསྡུ་སྒྲིག་གཞི་དང་ཇི་མ་ཇི་བཞིན་འགྲིག་གི་ཡོད་གསུངས་ནས་གསུངས་ཡོད་རེད། ད་ནངས་ཞོགས་ཀ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་འདི་ལ་གསུངས་ཡོང་དུས་ང་ཚོས་ཡིན་ཤག་ཤག་བྱེད་དུས་ད་ལྟ་ང་ཚོ་ཆུ་ལ་གཡུག་ཚར་ཤག་འོས་བསྡུ་ལས་ཁང་གིས། དེ་ཡིན་དུས་མ་འོངས་པ་ལ་སུ་གིས་འཁུར་དགོས་ཡོད་ན། འོས་བསྡུ་ལས་ཁང་འཁུར་དགོས་ན། འདེམས་ངོ་ལྷན་ཁང་ག་ནས་འཁུར་ཡོང་དགོས་ཡོད་ན། སྒྲིག་གཞི་དེ་ཏག་ཏག་ཡོད་པ་ཅིག་ཁོ་འགྲེལ་བཤད་ག་རེ་རྒྱག་དགོས་ན་དེ་ཏག་ཏག་བསྡད་པ་ཅིག་དགོས་ཀྱི་འདུག་མ་གཏོགས་ཀྱི་རྩེད་མོ་རྩེ་ཆས་འདྲ་བོ་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། ད་ག་རང་ཚོགས་གཙོའི་ངོས་ནས་ལྟ་སྟངས་ད་ག་རང་བྱུང་སོང་། བརྗོད་པ་གསུམ་པ། ད་ཡིག་ཆ་ཨང་33པ་ལ་གཟིགས་རོགས་གནང་། བསྐྱར་བཅོས་ཚིག་བརྗོད་གཅིག་པུ་སྙན་སྒྲོན་ཞུ་ཡ་ཡིན། ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་འགན་འཛིན་ལས་རོགས། དབུས་འོས་བསྡུ་ལས་ཁང་ནས་ས་གནས་འོས་བསྡུ་ལས་ཁང་སོ་སོར་འགན་འཛིན་གཅིག་དང་འགན་འཛིན་ལས་རོགས་དགོས་ངེས་ས་གནས་གཞུང་འབྲེལ་ལས་སྣེ་འཁོད་པ་ཞིག་ལ་བསྐོ་གཞག་བྱ་རྒྱུ། འོན་ཀྱང་ས་གནས་གཞུང་འབྲེལ་ལས་བྱེད་མེད་རིགས་ལ་ས་གནས་དེར་དེར་སྡོད་འོས་འབབ་ཁག་གང་དགེ་འབབ་སྟེགས་ཀྱིས་བསྐོ་གཞག་བྱེད་དགོས། འདི་བསྐྱར་བཅོས་འདི་ངོ་ཡོད་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོབ་པ་རེད། དེ་ནས་དོན་ཚན་24པའི་ནང་གསེས་བདུན་པ་བསྐྱར་བཅོས་ཚིག་བརྗོད་འདི། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས། ཀ། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱས་མི་ཆོག། འདི་ད་བསྐྱར་བཅོས་ངོ་ཡོད་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོབ་བསྡད་པ་ཆགས་བསྡད་ཡོད་རེད། ཁ། འོན་ཀྱང་འོས་བསྡུའི་ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས་ཡིག་ཆ་འགྲེམས་སྤེལ་བྱས་པ་བཅས་གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་། འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་པར་གསལ་བསྒྲགས་བྱེད་མཚམས་འཇོག་དགོས། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། དེ་ནས་ནང་གསེས་བརྒྱད་པ། འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་ཀྱིས་རང་ཉིད་དམ་སྐྱེ་བོ་སུ་རུང་འོས་གཞིར་ཞུགས་པའི་ཆེད། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། ཁ། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་སྐབས་བབ་ལས་དོན་དང་འབྲེལ་བའི་གནད་དོན་ཁོ་ན་ལས། དེ་མིན་རང་ཉིད་དམ་སྐྱེ་བོ་སུ་རུང་ལ་འོས་བསྡུའི་རྒྱལ་ཁ་ཐོབ་ཆེད་འདས་པའི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་བསྟུན་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་བྱས་མི་ཆོག། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། དེ་ནས་དོན་ཚན་25པའི་ནང་གསེས་བདུན་པ། འོས་བསྡུའི་ལས་དོན་ལ་འགལ་རྐྱེན་བྱེད་པོར་ཉེས་ཆད། ཀ། སྐབས་དེའི་འགལ་འཛོལ་བ་གཙོ་བོ་དེར་གཞུང་འབྲེལ་ལ་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་ལོ་8་རིང་འཕྲོག་རྒྱུ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། ཁ། འོས་མི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། དེ་ནས་དོན་ཚན་77པའི་ནང་གསེས་11། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས་ཀྱི་འོས་ཆོས་འདི་ཕྱིར་བསྡུ་བྱས་པ་རེད། སྤྱི་མོས་ཐོག་ནས་གཏན་འབེབས་བྱུང་བ་རེད། དེ་ནས་ཡིག་ཆ་ཨང་34པ་འདི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི། བསྐྱར་བཅོས་ཚིག་བརྗོད། ལོ་འཁོར་སྔོན་རྩིས་འཆར་འབུལ་དང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་། གཅིག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་སྔོན་རྩིས་འཆར་ལོའི་ཡོང་འབབ་དང་འགྲོ་སོང་ཇི་ཡོད་ཟུར་འཇོག་བཅས་འཚེམ་ལུས་མེད་པའི་ལོ་འཁོར་སྔོན་རྩིས་འགོད་འབུལ་བྱུང་བ། གྲོས་ཚོགས་སུ་བཀའ་འཁྲོལ་གོ་བསྡུར་ཆེད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཞིག་ཚོགས་གཙོ་སྦྲེལ་པོས་ཚོགས་མི་ཇི་དགོས་དམིགས་འཛུགས་ཀྱིས་བསྐོ་གཞག་བྱ་དགོས། དེའི་དུས་ཡུན་ཚོགས་གཙོ་སྦྲེལ་པོས་གཏན་འབེབས་ཇི་བྱས་ལྟར་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱུང་བ་རེད། གཉིས། ཚོགས་ཆུང་གི་ལས་འགན། ཀ། འོས་ བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཡོངས་རྫོགས་ཀྱི་འཆར་ལོའི་ལོ་འཁོར་སྔོན་རྩིས་བཀའ་འཁྲོལ་གྱི་རྩིས་ཤོག་འབུལ་དགོས་ངེས་རྣམས་ཁྲིམས་སྒྲིག་ལྟར་ཡོད་མེད་ཞིབ་འཇུག་བྱ་རྒྱུ། ཁ། འཆར་འབུལ་སྔོན་རྩིས་གང་ཞིག་སྒྲིག་དོན་ལྟར་མེད་པའམ་དགོས་གལ་ཆེ་མིན་ལ་གཞིགས་ཏེ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་ལ་ཕྱོགས་སྒྲིག་བྱ་འོས་བྱ་རྒྱུ། ག། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་སྔ་མའི་སྙན་ཐོའི་ལས་དོན་མཇུག་སྐྱོང་དགོས་པ་ཇི་ཡོད་ཞིབ་འཇུག་བྱ་རྒྱུ། ང་། དགོས་གལ་ལ་གཞིགས་ཏེ་ཚོགས་གཙོའི་ལམ་སྟོན་ལྟར་ལས་དོན་བསྒྲུབ་རྒྱུ། ཅ། ཚོགས་ཆུང་གི་ལས་བསྡོམས་དང་གྲོས་འཆར་སྔོན་རྩིས་འཆར་འབུལ་ཞུ་ཕྱོགས་ཀྱི་དགེ་སྐྱོན་ཅི་མཆིས་བཅས་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ། ཆ། ཚོགས་ཆུང་གི་ཚོགས་མི་རྣམས་ཆ་བགོས་ཀྱིས་ལས་ཁུངས་གོ་རིམ་བཞིན་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་གྱི་བསྡོམས་དང་ཚོགས་ཆུང་གི་ལྕོགས་འཕྲི་ཇི་གནང་བཅས་བཀའ་འཁྲོལ་གཏན་འབེབས་ཆེད་ལས་རིམ་བཞིན་གྲོས་ཚོགས་སུ་སྙན་སྒྲོན་དང་གསལ་བཤད་བྱ་འོས་ཚོགས་མི་སུ་རུང་ནས་བྱ་རྒྱུ་སྤྱི་མོས་ཐོག་གཏན་འབེབས་བྱུང་བ་རེད། ཆ་པར་ལ། གསུམ། ལོ་འཁོར་སྔོན་རྩིས་ཡོང་འབབ་དང་། འགྲོ་གྲོན་རྩིས་ཁྲ་རྣམས་བཅའ་ཁྲིམས་དོན་ཚན་52པ་ནང་གསལ་ལྟར་གཏན་འབེབས་དུས་ཚེས་ཉིན་དཔལ་འབྱོར་བཀའ་བློན་གྱིས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས། འདི་སྤྱི་མོས་ཐོག་གཏན་འབེབས་ཞུས་པ་རེད། བརྗོད་པ་གསུམ་པ་ཟིན་པ་ཡིན། ད་འདི་ནས་དེ་རིང་གི་ལས་རིམ་10པ་གཏོང་ལེན་ཁྲིམས་ཡིག། གཏོང་ལེན་ཁྲིམས་ཡིག་སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་36། བོད་མིའི་སྒྲིག་འཛུགས་རྩིས་ལོ་2018-19ལོའི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་དོན་ཚན་དང་པོ་བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་སྤྱི་ལོ་2018-19རིང་གཤམ་གསལ་བབ་ཡོང་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་ཡོད་པ་ཡིན། བསྡོམས་ས་ཡ་3231། 5096432། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་59 དང་2098008། དཔལ་ལྡན་ཚོགས་གཙོ་མཆོག། དོན་ཚན་གཉིས་པ། འགྲོ་སོང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2018-19ལོའི་ལས་ཁུངས་ཁག་གི་དངུལ་རྩིས་བཀའ་འཁྲོལ་ཐོག་བར་བརྒལ་བཀའ་འཁྲོལ་ཞུས་ཚད་བསྣན་པའི་མཐའ་མའི་ཕྱོགས་བསྡོམས་ཀྱི་འགྲོ་གྲོན་དངུལ་རྩིས་བསྡོམས་ས་ཡ་2978། 462047། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་61 དང་700,50805། དཔལ་ལྡན་ཚོགས་གཙོ་མཆོག། དོན་ཚན་གསུམ་པ། དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་འཁུར། གཅིག། གོང་གསལ་དངོས་པོ་ཡོངས་རྫོགས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་འགྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ་གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས་པ། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོ་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱ་སྟེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་མཆན་འཁོད་པའི་རྩིས་ཁྲ་དང་རྩིས་ཞིབ་སྙན་ཤོག་སྤྱི་ལོ་2019སྤྱི་ཟླ་12ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་ཟིན་པ་དགོས་རྒྱུ་བཅས། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018-19ལོའི་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་36པར་རྒྱབ་སྐྱོར་ཞུ་ཡ་ཡིན། འདི་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་རྩིས་ལོ་2019-20ལོའི་གི་གཏོང་ལེན་ཁྲིམས་འཆར་དེ་སྙན་སྒྲོན་གནང་ལ། ཨ་ལས། དེ་ནས་རྩིས་ལོ་2019-20ལོའི་གི་གཏོང་ལེན་ཁྲིམས་ཡིག་འདི་སྙན་སྒྲོན་གནང་མཁན་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་37། བོད་མིའི་སྒྲིག་འཛུགས་རྩིས་ལོ་2019-20ལོའི་གཏོང་ལེན་ཁྲིམས་ཡིག་ དོན་ཚན་དང་པོ་བབ་ཡོང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་རྩིས་ལོ་2019-20འི་རིང་གཤམ་གསལ་བབ་ཡོང་རྣམས་བསྡུ་ལེན་བྱ་རྒྱུའི་འགན་དབང་བཀའ་ཤག་ལ་བསྐུར་བ་ཡིན། བསྡོམས་ས་ཡ་26074135། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་43102649། ཚོགས་གཙོ་མཆོག་དོན་ཚན་གཉིས་པ་འགྲོ་སོང་། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ལོ་2019-20ལོའི་ལས་ཁུངས་མ་ལག་དང་བཅས་པའི་དགོས་དངུལ་དངུལ་རྩིས་བཀའ་འཁྲོལ་གཤམ་གསལ་བསྡོམས་ས་ཡ་2505603798། ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་བསྡོམས་ས་ཡ་38508112། ཚོགས་གཙོ་མཆོག་དོན་ཚན་གསུམ་པ། དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་འཁུར། གཅིག་གོང་གསལ་དངོས་པོ་ཡོངས་རྫོགས་ཀྱི་དཔལ་འབྱོར་གྱི་དབང་ཚད་དང་རྩིས་ཀྱི་འགན་འཁུར་ཡོངས་རྫོགས་བཀའ་ཤག་ལ་ཡོད་ཅིང་། དཔལ་འབྱོར་བཀའ་བློན་བརྒྱུད་དབང་ཚད་ཁྱབ་འགྱུར་བྱ་རྒྱུ་དང་། སྒྲིག་གཞི་ལྟར་གཤམ་འོག་སྲི་ཞུ་བ་རྣམས་ལ་དགོས་ངེས་ཀྱི་དཔལ་འབྱོར་དབང་ཚད་དང་རྩིས་ཀྱི་འགན་འཁུར་སྤྲད་དེ། གཏོང་ལེན་འགན་འཛིན་དུ་འཛིན་སྐྱོང་བཀོད་ཁྱབ་བརྒྱུད་བསྐོ་གཞག་བྱ་རྒྱུ། གཉིས། དགོས་ངེས་དང་ཐུབ་ངེས་ཀྱི་བསྲི་ཚགས་དང་དུས་ནས་དུས་སུ་ལས་དོན་གྲུབ་འབྲས་དང་རྩིས་ཀྱི་ཡིག་ཆ་ཁག་བསྐྱར་ཞིབ་དཔལ་འབྱོར་ལས་ཁུངས་ནས་བྱ་རྒྱུ་དང་། རྩིས་ལོ་མཇུག་བསྡོམས་རྗེས་རྩིས་ཞིབ་དུས་ཐོག་བྱ་སྟེ་ལས་ཁུངས་དང་སྡེ་ཚན་ཡོངས་རྫོགས་ཀྱི་སྒྲིག་ཆེན་འཁོད་པའི་རྩིས་ཁྲ་དང་། རྩིས་ཞིབ་སྙན་ཤོག་སྤྱི་ལོ་2020སྤྱི་ཟླ་12ཚེས་31གོང་སྤྱི་འཐུས་ལྷན་ཚོགས་སུ་འབུལ་འཛིན་དགོས་རྒྱུ་བཅས། དོན་ཚན་བཞི་པ་དཔལ་ལྡན་ཚོགས་གཙོ་མཆོག་ཁྲིམས་ཡིག་བསྐྱར་བཅོས། རྩིས་ལོ་རྗེས་མའི་གཏོང་ལེན་ཁྲིམས་ཡིག་གཏན་འབེབས་མ་གནང་གོང་བར་བརྒལ་བཀའ་འཁྲོལ་གྱི་བྱུང་སོང་བསྣན་ཏེ་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་མང་མོས་ཀྱིས་ཐག་གཅོད་བྱ་འཐུས་བཅས་སྙན་སྒྲོན་ཞུས་ཟིན་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ནས་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2019-20ལོའི་གཏོང་ལེན་ཁྲིམས་ཡིག་ཡིག་ཆ་ཨང་27པ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་བ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་11པ་འཕྲོ་སྐྱོང་གནང་དགོས་ཡ་དེ་འདྲ་ཡོད་ན་མེད་ན། འཕྲོ་སྐྱོང་གནང་དགོས་མེད་པ་བྱས། དེ་ནས་ཚོགས་དྲུང་ནས་བདུན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོ་སྐྱོང་གི་ཐོག་ལ་ཡང་ལས་བསྡད་པ་ཅིག་འདི་འདུག་བསམ་པ་དྲན་སོང་། ཁ་སང་ནང་སྲིད་བཀའ་བློན་མཆོག་ནས་མཉམ་འབྲེལ་ཁག་གི་ཁ་ས་དེ་འགན་འཛིན་ལྷན་ཚོགས་དང་པོ་སྲ་བརྟན་ཡོང་ཡའི་ཆེད་དུ་གྲོས་ཚོགས་ནས་གྲོས་ཆོད་ཅིག་བཞག་ཐུབ་པ་ཡིན་ན་དགེ་མཚན་ཡོང་ས་རེད་ཅེས་གསུངས་སོང་། དེ་འཕྲོ་སྐྱོང་ནང་ལྷག་བསྡད་པ་འདྲ་ཞིག་མཐོང་སོང་། ད་འདི་དེ་རིང་གྲོས་ཚོགས་ལ་ཡོང་གི་མ་རེད་ཞུ་ཡ་ཡིན། དེ་རིང་གི་ལས་རིམ་12ཚོགས་དྲུང་ནས་དགོངས་ཞུ་ཁག་སྙན་སྒྲོན་ཞུ་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཞུ་ཁག་སྙན་སྒྲོན་ཞུ་རྒྱུ། དང་པོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ཁྱིམ་དུ་ཞབས་བརྟན་གལ་ཆེན་ཞིག་གི་རྐྱེན་པས་2019་3 པའི་25ཉིན་གཅིག་རིང་དགོངས་ཞུ། གཉིས་པ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཕྱི་ཚེས་25་དང་26ཉིན་གཉིས་རིང་གྲོས་ཚོགས་སུ་བཅར་ཐུབ་མིན་གྱི་དགོངས་ཞུ། གསུམ་པ་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་གཟུགས་གཞི་བདེ་མིན་རྐྱེན་གྱིས་2019་3 པའི་26ཉིན་གཅིག་རིང་དགོངས་ཞུ། བཞི་པ་སྤྱི་འཐུས་ཚེ་རིང་ལྷ་མོ་ལགས་གཟུགས་གཞི་བདེ་མིན་རྐྱེན་གྱིས་2019་3 པའི་26ཉིན་རྒྱབ་གྲོས་ཚོགས་སུ་བཅར་ཐབས་བྲལ་བའི་ཉིན་ཕྱེད་དགོངས་ཞུ། ལྔ་པ་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ལས་དོན་གལ་ཆེན་ཞིག་གི་རྐྱེན་པས་2019་3 པའི་27ཉིན་གཅིག་རིང་དགོངས་ཞུ། དཔལ་ལྡན་ཚོགས་གཙོ་མཆོག་དགོངས་ཞུ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ། དེ་རིང་གི་ལས་རིམ་13པ། ཚོགས་གཙོའི་མཇུག་སྡོམ་གཏམ་བཤད་ཞུ་ཡ་འདི་རེད། དཔལ་ལྡན་སྲིད་སྐྱོང་དབུས་པའི་དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པས་དབུས་པའི་བཀུར་འོས་སྤྱི་འཐུས་རྣམ་པ། ཚང་མ་ལོ་ཞུ་ཡ་ལ། དེ་རིང་སྐབས་16པའི་གྲོས་ཚོགས་ཚོགས་དུས་བདུན་པ་འདི་ རྩ་བའི་སྔོན་རྩིས་ཀྱི་ཚོགས་དུས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་སྔོན་རྩིས་ཀྱི་ཚོགས་དུས་འདིའི་ནང་ལ་ང་ཚོས་ཀྱི་གཞུང་འབྲེལ་གྱི་མྱ་ངན་གུས་འདུད་ཀྱི་གྲོས་ཆོད་དྲུག་ཙམ་ཞིག་བཞག་ཡོད་རེད། ཨ་ནི་དེ་ཡང་ཨ་ནི་ཅིག་རྙིང་མའི་དབུ་འཛིན་ཁྲི་རབས་བདུན་པ་སྐྱབས་རྗེ་ཀཿཐོག་དགེ་རྩེ་རིན་པོ་ཆེ་མཆོག་དང་ཨ་ནི་མདོ་སྨད་ཨ་མདོ་རྔ་པ་ནས་ཡིན་པ་རྡོ་བུ་ལགས་སྐུ་ཚེ་མ་ཟིན་པ་དང་། དེ་དེ་བཞིན་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་རྒྱ་རི་རིན་པོ་ཆེ་མཆོག་རེད། དེ་ནང་བཞིན་བྱས་ནས་སྤྱི་འཐུས་མངའ་རིས་ཁྱུང་ལོ་གྲགས་པ་རྒྱལ་མཚན་ལགས་རེད། དེ་ནས་རྒྱ་གར་གྱི་མེ་འཁོར་བློན་ཆེན་ཟུར་པ་ཇོརྗ་ཕར་ནན་ཌེས་རེད། དེ་ནས་ཨ་རིའི་གི་སྲིད་འཛིན་ཟུར་པ་ཇོརྗ་H.W. བུཤ་རེད། འོ་འདི་གས་འདི་བཞག་པ་འདིའི་ཐོག་ལ་ང་ཚོས་ཀྱི་མྱ་ངན་གུས་འདུད་ཀྱི་གྲོས་ཆོད་དྲུག་བཞག་པ་རེད། ཨ་ནི་འདིའི་རྗེས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་གཙོ་བོ་དེ་ད་གིན་སྔོན་ལ་ངས་ཞུས་པ་ནང་བཞིན་བྱས་ནས་ད་སྔོན་རྩིས་ཀྱི་འདི་ཆགས་བསྡད་ཡོད་རེད། དེ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་གནང་ཡ། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོས་ཀྱིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡ། ཨ་ནི་འདིའི་རྗེས་ལ་སྤྱི་ཡོངས་ཀྱི་སྔོན་རྩིས་བགྲོ་གླེང་གནང་ཡ། དེ་ནས་ལས་ཁུངས་རེ་རེ་བཞིན་དུ་ལས་དོན་དང་རྩིས་འགོའི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡ་ལ་སོགས་པ་གང་ཅི་ཡག་ཐག་ཆོད་བྱུང་སོང་། དེ་ནས་དྲི་བ་དྲིས་ལན་གཉིས་ཙམ་ཞིག་བྱུང་ཡོད་རེད། ཨ་ནི་ཁྲིམས་བཟོའི་ལས་དོན་གསུམ་སླེབས་པའི་ནང་ནས་གཅིག་ཆེད་དུ་བྱས་ནས་གཉིས་འདུག་གཏན་འབེབས་བྱུང་ཡོད་རེད། དེ་ནས་བཀའ་ཤག་གིས་གསལ་བཤད་གནང་ཡ་དང་བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་། བགྲོ་གླེང་གནང་ཚར་བའི་རྗེས་ལ་དེའི་ལན་འདེབས། འདིའི་རྗེས་འབྲེལ་གྱི་གྲོས་ཆོད་བཞག་ཡ། དེ་ནང་བཞིན་བྱས་ནས་མང་ཚོགས་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡ་རེད། འདིའི་རྗེས་འབྲེལ་གྱི་བགྲོ་གླེང་ཨ་ནི་གྲོས་ཆོད་བཞག་ཡ་ལ་སོགས་པ་འདི་གས་དེ་བྱུང་ཡོད་རེད། འདི་བཞིན་ཡིན། ཨ་ནི་རྩ་བའི་ད་དེ་རིང་ང་ཚོས་ཀྱི་ཅིག་གྲོས་ཚོགས་ནང་ལ་དབུ་མའི་ལམ་གྱི་སྐོར་རེད། དོལ་རྒྱལ་སྐོར་རེད། ད་འདི་འདྲའི་ཡང་མང་པོ་ཞིག་སླེབས་སོང་། དེ་འདྲ་ཡིན་ཙང་ད་དབུ་མའི་ལམ་འདི་དོན་ངོ་མ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་ཞིག་རེད། རྩ་བའི་རྒྱལ་བ་རིན་པོ་ཆེའི་བཀའི་དགོངས་པ་མ་འོངས་མངོན་གཟིགས་ཀྱི་དཔེ་བཀའ་དགོངས་ཡིན་པ་གང་ཞིག་ལ་རྒྱ་ཆེ་མང་ཚོགས་ཀྱི་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་ཐོག་ནས། དེ་གཞིས་བྱེས་གཉིས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་འདིའི་ཐོག་ལ་ང་རང་ཚོ་ཚང་མས་ཀྱིས་ད་མཇུག་སྐྱོང་གནང་དགོས་དེ་གལ་ཆེན་པོ་ཞིག་རེད། འདི་ཅིག་ཞུ་ཡ་ཡིན། དེ་ནས་ད་ང་ཚོ་དོལ་རྒྱལ་སྐོར་འདི་ང་ཚོ་བོད་པ་གཅིག་ཡིན་ནའི་ཚུར་བསྡུ་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁོ་བོད་པ་གཅིག་གི་ངོ་བོ་ཐོག་ནས་ང་ཚོ་སོ་སོ་གི་གསུང་དགོས་ཡ་མང་པོ་ཞིག་ཡོད་རེད། དེ་ཚོ་གསུང་དགོས་ཀྱི་རེད་མ་གཏོགས་པའི་རྒྱབ་འགལ་རང་བྱས་བསྡད་པ་དེ་ང་ཚོ་ཚུར་ལེན་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་གང་ཅི་ཁ་སང་དེ་སྤྱི་འཐུས་ཁ་ཤས་ཀྱིས་རྒྱབ་ལྗོངས་རྒྱུ་མཚན་དང་བཅས་པ་གསལ་བཤད་གནང་སོང་། ཡག་ཐག་ཆོད་གནང་སོང་། ད་རང་ཆགས་བསྡད་ཡོད་རེད། དེ་ཙང་ཁོ་རང་ཚོ་གིས་བླང་དོར་ལྡོག་ཤེས་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ག་རེ་ཡིན་ནའི་ང་ཚོ་ཚུར་བསྡུ་དགོས་ཀྱི་རེད། འདི་མ་བྱུང་ན་ཡོང་ཡ་ཡོད་མ་རེད། འདི་གཅིག་ཞུ་འདོད་བྱུང་། དེ་ནས་ང་རང་ཚོ་ད་དེ་རིང་གྲོས་ཚོགས་ཚུགས་པའི་སྐབས་ལ་ཅིག་སྤྱི་ཚོགས་བདེ་དོན་ཐོག་ལ་ཡིན་ནའི་རེད། འཕྲོད་བསྟེན་ཐོག་ལ་ཡིན་པ་ཡིན་ནའི་རེད། ཤེས་ཡོན་ཐོག་ལ་ཡིན་པ་ཡིན་ནའི་རེད། དགོངས་འཆར་ཡག་པོ་ཞེ་དྲག་གནང་སོང་། འཛིན་སྐྱོང་ལ་ཐུགས་ཕན་གསོས་གསུང་གི་འདུག་དངོས་གནས་གསོས་ཡོད་པ་ཅིག་ཆགས་སོང་བསམ་ཡས་བྱུང་སོང་། དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་གང་ཅི་གནད་དོན་གང་དང་གང་ཡིན་པ་དེ་གས་དེ་གསལ་པོ་ཞེ་དྲག་བཀའ་གནང་སོང་། དེ་ཙང་དེ་ཚོ་ཚང་མ་ལ་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་རེས་ད་གང་ཅི་ང་རང་ཚོ་ཚང་མ་ལོ་བོད་དང་བོད་མི་མང་གི་ཆེད་དུ་ཨ་ནི་ལས་ཀ་བྱེད་ཡ་ཡི་ཆེད་དུ་མང་ཚོགས་ཀྱིས་བདམས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཚང་མ་ལོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ད་ག་རེ་གནང་ཡ་འདུག་དེ་ཚོའི་གི་རིག་པའི་རྩལ་བཏོན་ནས་ཨ་ནི་ད་ལྟ་ཡིན་ནའི་ཡག་ཐག་ཆོད་གནང་སོང་། ད་དུང་ཡིན་ནའི་མ་འོངས་པ་ལ་མུ་མཐུད་ནས་ཇི་སྲིད་ང་ཚོ་མ་འགྱུར་བ་དེ་སྲིད་དུ་ང་རང་ཚོ་གང་ཅི་བོད་སྤྱི་པ་བོད་མི་རིགས་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་སོ་སོ་གི་བློ་རྩེ་ནུས་པ་ག་རེ་འདོན་རྒྱུ་ཡིན་ནའི་ཨ་ནི་འདོན་གནང་དགོས་ཡ་དེ་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ད་རེས་ད་ང་ཚོ་དེ་རིང་གི་ལས་རིམ་འདི་གཅིག་གི་ནང་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྒྲིག་གཞི་དགོངས་དོན་གྱི་ཨ་ནི་བཀའ་བློན་འོས་མི་ཅིག་འདོན་གནང་བ་རེད། གྲོས་ཚོགས་ནང་ལ་ཚོགས་གཙོས་སྔོན་གསལ་བཤད་བྱས་པ་ནང་བཞིན་བྱས་ནས་ངོ་ཡོད་གསུམ་ཆ་གཉིས་ཡོད་པ་ཡིན་ན་བརྒྱ་ཆ་ 21དང་གྲངས་ཆུང་5ལོངས་དགོས་ཀྱི་ཡོད་པ་དེ་གས་དེ་འོས་གྲངས་བཤེར་མ་བྱེད་སྔོན་ནས་ཚོགས་གཙོས་གསལ་བསྒྲགས་བྱས་པ་ཡིན། དེའི་རྗེས་ལ་ཨ་ནི་འོས་གྲངས་བཤེར་ལོངས་པའི་སྐབས་ལ་སྤྱི་འཐུས་21གི་རྒྱབ་གཉེར་བྱུང་བ་རེད། 21གི་རྒྱབ་གཉེར་བྱུང་བ་དེ་ཡིན་དུས་ཙམ་པ་ཨ་ནི་བཅའ་ཁྲིམས་དོན་ཚན་49པའི་ནང་གསེས་དང་པོའི་ནང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཀྱི་ལས་ཀ་བྱས་ཡིན་ནའི་རེད། གང་ཅི་རྩ་འབོར་དང་ངོ་ཡོད་བརྩིས་པའི་སྐབས་ལ་ཨ་ནི་སྐར་ཆ་བརྩི་མི་དགོས་གསུངས་ཡོད་རེད། དེ་ཡིན་ཙང་བརྒྱ་ཆ་21དང་ལྔ་འདི་གྲངས་ཆུང་ལྔ་འདི་ང་ཚོ་ད་རྩིས་བསྐོ་སྟངས་ག་འདྲ་ཞིག་བསྐོ་གི་ཡོད་ནའི་མེད་ནའི་ད་དེ་རིང་ཁ་སང་མི་མང་པོ་ཞིག་གིས་གུ་གུལ་ད་རྒན་གུ་གུལ་ལ་མང་པོ་ཞིག་གིས་ཁུངས་གཏུག་གི་ཡོད་རེད། རྣམ་པ་ཚོ་43འདི་གུ་གུལ་བརྒྱུད་ནས་བརྒྱ་ཆ་50ལ་བསྐོ་བ་ཡིན་ན་ག་ཚོད་ཆགས་ཀྱི་འདུག་དེ་གཅིག་གཟིགས་དང་། བརྒྱ་ཆ་21དང་གྲངས་ཆུང་ལྔ་ཆགས་འགྲོ་གི་རེད། དེ་ཙང་ང་ཚོའི་ངོས་ནས་བརྒྱ་ཆ་ལོངས་པ་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ཐག་གཅོད་བྱས་པ་རེད། ད་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྒྱ་ཆ་ལོངས་མི་འདུག་གསུངས་ནས་གང་ཅི་ད་ལྟའི་གནས་སྟངས་དེ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཙང་ད་ཁོ་བརྒྱ་ཆ་སྐོར་ཕྱོགས་འདི་ཕྱོགས་མ་འདྲ་མ་འདྲ་རེད། ཡིན་ནའི་ང་ཚོའི་ངོས་ནས་ང་ཚོ་སྔོན་མ་ནས་བསྐོར་བཞག་པ་འདི་གཞི་རྩར་བཟུང་བ་རེད། ད་ལྟ་གུ་གུལ་བསྔོགས་པ་ཡིན་ནའི་ད་ག་རང་འདོན་ཡོང་གི་འདུག་འདི་མ་འགྲིག་པ་ཞིག་ད་ཡིན་པར་མཐོང་གི་མི་འདུག་འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གིས་སྙན་ཐོ་སྙན་སྒྲོན་ཞུས་པ་རེད། འདིའི་ཐོག་ལ་བགྲོ་གླེང་གནང་བ་རེད། གང་ཅི་ཚོགས་ཆུང་བཙུགས་ཡ་ཅིག་ད་ལྟ་རྒྱབ་གཉེར་ནང་ལ་ཡོད་རེད། དེ་ཙང་ཚོགས་ཆུང་འདི་ག་འདྲས་བཙུགས་དགོས་ཀྱི་འདུག་འདི་ང་ཚོ་རྗེས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་ཞུ་གི་ཡིན། ང་ཚོའི་གི་སྤྱི་འཐུས་ལྷན་ཚོགས་རང་གིས་བཙུགས་ཐུབ་ཡ་ཅིག་རེད། ཡང་ན་འཛིན་སྐྱོང་མཉམ་དུ་གོ་བསྡུར་བྱས་ནས་གནང་ཡ་ཅིག་རེད། འདི་ང་ཚོ་རྗེས་ལ་བབ་གཟིགས་ཞུ་ཡ་ཡིན། འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོའི་ནང་ལ་གང་གསལ་བ་འདི་གས་འདི། ང་ཚོ་ད་ས་བགོས་ད་ལྟ་ཕེབས་རན་གྱི་ཡོད་རེད། དེ་རིང་སང་ཕེབས་པའི་སྐབས་ལ་སོ་སོ་དང་འབྲེལ་བ་ཡོད་བསྡད་པའི་གནས་ཚུལ་ག་རེ་ག་རེ་འདུག་འདི་གས་འདི་གཟིགས་དགོས་ཡ་ཅིག་རེད་ཤག་གཟིགས་ནས་ཨ་ནི་ས་གནས་སོ་སོ་ལ་སྐྱོན་གནད་ག་རེ་ག་རེ་འདུག་འདི་གས་འདི་གསལ་པོ་བཟོ་དགོས་ཡ་ཅིག་ཨ་ནི་གཅིག་སྙན་ཐོའི་ནང་ལ་མང་པོ་ཡོང་དགོས་ཡ་དེ་ག་འདྲ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཕ་གིའི་རྩིས་ཞིབ་གནང་ག་ཕེབས་པའི་སྐབས་ལ་གསལ་པོ་ཞིག་མ་གསུངས་པ་བྱས། ཨ་ནི་དེ་འདྲའི་ཅིག་ནས་སྙན་ཐོའི་ནང་སླེབས་ཡོང་གི་འདུག་དེ་ཙང་གསལ་པོ་ག་རེ་བཟོ་རྒྱུ་ཡོད་ནས་དེའི་སྐབས་ལ་རྩིས་ཞིབ་གནང་བའི་སྐབས་ལ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཙང་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ལ་ཕེབས་པའི་སྐབས་ལ་འདི་ཚོའི་གྲས་དེ་ལམ་སྟོན་གནང་ཡ་དེ་གལ་ཆེན་པོ་འདུག་འདི་གཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ཚོགས་གཙོ་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསར་མཇལ་ཞུས་པའི་སྐབས་ལ་བཀའ་སློབ་ཕེབས་ཡ་གཅིག་ད་ཁ་སང་སྔོན་མ་སྐབས་13པའི་ཚོགས་གཙོ་བྱས་པའི་སྐབས་ལ་ད་ལས་ཀ་འཕྲོ་ལྷག་བསྡད་རྒྱུ་ཅིག་ཡོད་རེད། གང་ཅི་རྒྱ་གར་ང་རང་ཚོ་ད་རྒྱ་གར་ནང་ད་བོད་པ་ཤུགས་ཆེན་པོ་ཞིག་གནས་བསྡད་ཀྱི་ཡོད་རེད། དེ་ཙང་རྒྱ་གར་གྱི་མངའ་སྡེའི་གྲོས་ཚོགས་ཁག་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ག་རང་དགོངས་བཞེས་གནང་གི་འདུག་དེ་རིང་གི་བཀའ་སློབ་ད་ག་རང་ཕེབས་སོང་། ད་ཕེབས་ཡ་དེ་སྔ་འཕྲོས་རིང་འདི་ལ་ང་ཚོ་བོད་པ་ཚོ་གནས་ས་འདི་ག་ལ་བཙུགས་དགོས་ཀྱི་འདུག་འདི་གསུངས་སོང་། དེ་རེད་ཙང་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕྱོགས་མཐའ་ལ་ཕེབས་པའི་སྐབས་ལ། མངའ་སྡེའི་གི་གྲོས་ཚོགས་འཐུས་མི་འདི་གའི་འདི་མཇལ་འཕྲད་གནང་ཡ་དེ་འདྲ་བཙུགས་ཐུབ་པ་ན་རྩེ་གྲ། བཙུགས་མ་ཐུབ་པ་ཡིན་ནའི་གང་ཅི་ལས་འགུལ་ཅིག་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མཇུག་སྐྱོང་འདི་ས་གནས་འགོ་འཛིན་སོ་སོ་གིས་གནང་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་འཐུས་འདི་ག་དུས་ནས་བསྡད་ཡོད་མ་རེད། དེ་ཙང་ས་གནས་ས་ཐོག་ལ་ཡོད་བསྡད་པའི་ཨ་ནི་ས་གནས་འགོ་འཛིན་རེད། ས་གནས་འཐུས་ཚོགས་རེད། འདི་གས་ཀྱིས་མཇུག་སྐྱོང་གནང་དགོས་ཀྱི་རེད། འདི་ཅིག་ཞུ་འདོད་བྱུང་། དེ་ནས་ད་རེས་གྲོས་ཚོགས་འདི་ད་ང་ཚོ་འགོ་བཙུགས་པ་དང་ང་ཚོའི་ཚོགས་དྲུང་ཨ་ནི་སྙུང་གཞི་བྱུང་ནས་གཤག་བཅོས་གནང་དགོས་ཡ་ཆགས་པ་རེད། ཡིན་ནའི་ད་ཅིག་ང་ཚོའི་ལས་བྱེད་ད་ལྟ་ཟུང་དྲུང་ཚེ་བརྟན་སྐལ་བཟང་གཙོ་བོར་གྱུར་པའི་ད་ལས་བྱེད་ཚང་མ་ལོག་གིས་ཧུར་ཐག་ཧུར་ཐག་བྱས་ནས་གང་ཅི་དེ་རིང་འཐུས་ཤོར་མེད་པ་འདྲ་བྱུང་སོང་། དེ་རིང་ཙང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཆེ་ཕྲ་ཆུང་གསུམ་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། མུ་མཐུད་ནས་འདི་འདྲ་གནང་དགོས་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་ང་རང་ཚོ་ད་ལྟ་གྲོས་ཚོགས་ཚུགས་པའི་དུས་ཚོད་ལ་ཅིག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས་དཔེ་ཞེ་དྲག་སྲུང་བྱ་ཡག་པོ་གནང་སོང་། དེ་དེ་བཞིན་བྱས་ནས་ང་ཚོ་དྲ་བརྙན་སྡེ་ཚན་གྱི་ད་ཅིག་བརྙན་འཕྲིན་ཕྱག་ལས་གནང་མཁན་རེད། འདི་གས་ཚང་མ་ལོ་ཧུར་ཐག་པ་ཐག་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ང་ཚོ་གྲོས་ཚོགས་འདི་ཚུགས་པའི་སྐབས་ལ་ད་ལས་ཁུངས་ཚང་མ་དང་འབྲེལ་བ་ཡོད་རེད། གང་ཅི་ད་ལྟ་དངོས་སུ་འདོན་བསྡད་མཁན་ཞིག་དང་རྒྱབ་ལ་གནང་བསྡད་མཁན་གང་ཅི་དངོས་ཤུགས་བརྒྱུད་གསུམ་ནས་ལས་བྱེད་ཚང་མ་ལོ་དང་འབྲེལ་བ་ཆགས་སོང་། ཚང་མས་གི་གང་ཅི་ཕྱག་ལས་རེ་རེ་གནང་ཡོད་རེད། འདི་ཙང་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་དེ་རིང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ དཔེ་མ་སྲིད་པའི་མཐུན་འགྱུར་ཡག་པོ་ཞེ་དྲག་གནང་སོང་། གང་ཅི་ཚོགས་གཙོས་ཀྱིས་སྟངས་འཛིན་གང་བྱས་པ་འདི་ལ་དཔེ་གསན་བཞེས་གནང་ནས་གང་ཅི་དེ་རིང་ཁ་སང་ངེད་ཀྱི་གྲོས་ཚོགས་འགོ་བཙུགས་པའི་སྐབས་ལ་གང་ཅི་ཅིག་རྒྱ་ཆེ་མང་ཚོགས་ཐུགས་མ་ཕམ་བཟོ་དགོས་འདི་ང་ཚོའི་འགན་རེད་ཞུས་པ་ནང་བཞིན་བྱས་ནས་དངོས་གནས་དེ་རིང་གནང་སོང་བསམ་པའི་ཚོར་བ་ཞིག་བྱུང་། ཁྱེད་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། དེ་ནས་ང་ཚོ་ད་མཇུག་མ་གྲོས་ཚོགས་ཚོགས་དུས་བརྒྱད་པའི་སྒང་ལ་ཨ་ནི་བདེ་ཞིང་སྐྱིད་པའི་ངང་ལ་ཨ་ནི་འཛོམས་ཡས་ཀྱི་རེ་བ་དང་སྨོན་འདུན་ཞུས་པའི་ཐོག་ནས་ཨ་ནི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བདུན་པ་འདི་གྲོལ་བ་ཡིན།